སང་ང་ཚོ་ནང་ཆོས་དང་ཨ་ནི་བོན་ཆོས་དང་ང་ཚོ་སྤྱི་བཏང་གི་བོད་པའི་ལོ་རྒྱུས་ཁག་ནས་འཇིག་རྟེན་ཆགས་ཚུལ་བཤད་སྟངས་དང་བཤད་སྟངས་མ་འདྲ་བ་ཁ་ཤས་ཀྱི་དཔེ་མཚོན་གྱི་ཚུལ་དུ་ཞུས་པ་རེད། ད་ཧ་ཅང་གི་མ་འདྲ་བ། ཏོག་ཙམ་མ་འདྲ་བ་དང་འབྲིང་ཙམ་མ་འདྲ་བ། ཆེན་པོ་མ་འདྲ་བ། རྦད་དེ་མ་འདྲ་བ་ད་མང་པོ་ཅིག་ཡོད་བསྡད་པ་དེ་ཚོ་དེ་ཚང་མ་དེ་ཞུ་ཤེས་མ་རེད་ལ། ང་ཚོ་སྐབས་སུ་ཁེལ་བབ་ཡོད་མ་རེད་བ། གཙོ་བོ་དེ་ལོ་རྒྱུས་ཤེས་དགོས་ཡིན་ཙང་། བོད་ཀྱི་ལོ་རྒྱུས་ཤེས་དགོས་ཡིན་ཙང་། དེ་ར་རྒྱག་པ་རེད། དེ་ནས་ད་དེ་རིང་ང་ཚོ་དེང་རབས་པ་ཡིན་མདོག་མདོག་བྱེད་ཡག་གི་ཆེད་དུ་ཚན་རིག་པའི་འཇིག་རྟེན་ཆགས་ཚུལ་ཅིག་རོབ་ཙམ་ཅིག་ཞུ་བ་ཡིན་ན། རོབ་ཙམ་ཅིག་མ་གཏོགས་ཤེས་ཀྱི་ཡོད་མ་རེད་ལ། ཡག་པོ་སྐབས་སུ་བབ་ཡོད་མ་རེད་བ། སྤྱིར་བཏང་ཚན་རིག་པའི་འཇིག་རྟེན་ཆགས་ཚུལ་བཤད་སྟངས་དེ་ཧ་ཅང་གི་རྒྱ་ཆེན་པོ་དང་ཞིབ་ཚགས་པོ། ཞིབ་འཇུག་དེ་ཡང་མུ་མཐུད་ནས་ཡོད། ཁོ་རང་གི་ངོས་ལ་ཕར་ཞིབ་འཇུག་བྱེད་བསྡད་ཀྱི་ཡོད་རེད་བ། ད་ང་ཚོ་ནང་པ་དང་ཆོས་ལུགས་ཁག་ཡིན་ན་ཁོ་ཐག་ཆོད་ཚར་བ་རེད། དམིགས་བསལ་གྱི་ཞིབ་འཇུག་ཟེར་སོགས་ཀྱི་ཡོད་གལ་ཡོད་མ་ཡོད། ཁོ་རང་ངོས་ལ་འཇིག་རྟེན་ཆགས་སྟངས་རེད། ད་ང་ཚོ་ག་རེ་ཞིབ་འཇུག་བྱེད་དགོས་ཟེར་ན། གསུང་རབ་དེ་ཚོ་ནང་ལོགས་ལ་ཞིབ་འཇུག་བྱས་ནས་དེ་ཚོའི་གོ་བ་དེ་ང་ཚོ་གི་ལོན་འདུག་མི་འདུག་བལྟས་ནས་དེ་སྦྱང་ཡ་རེད་མ་གཏོགས་གི། འཇིག་རྟེན་ཁོ་རང་གི་ངོས་ལ་ཕར་རྒྱང་ཤེལ་བཙོངས་ནས་ཞིབ་འཇུག་མུ་མཐུད་བྱེད་ཡ་དེ་འདྲ་གལ་ཡོད་མ་རེད་བ། ཚན་རིག་པས་ད་དུང་མུ་མཐུད་ནས་མཁའ་དབྱིངས་ལ་རྒྱང་ཤེལ་ཟེར་ཚུལ་དེ་ད་ཞིབ་དེ་འདྲ་བཏང་ནས་མི་དང་རྒྱུ་དང་འཕྲུལ་ཆས་བཏང་ནས་མུ་མཐུད་ནས་ཞིབ་འཇུག་བྱེད་བསྡད་ཀྱི་ཡོད་རེད་བ། ད་དེ་ནས་ཚན་རིག་པའི་འཇིག་རྟེན་ཆགས་སྟངས་ཤེས་དགོས་ཡ་དེ་ག་རེ་ཟེར་ན། ང་ཚོ་ནང་ཆོས་དེ་མཚུངས་བསྡུར་འདྲ་བོ་ཅིག་བྱས་ནས་གོ་བརྡ་མ་འཕྲོད་པ་གོ་ནོར་ཐེབས་བསྡད་ཡ། སྒྲ་སྒྱུར་གྱི་དབང་གིས་ཕར་ཚུར་བསྒྱུར་བའི་སྐབས་སུ། དེ་འདྲའི་ཁ་ཤས་ཅིག་ཡོང་བསྡད་ཀྱི་ཡོད་པའི་ཚོར་སྣང་ཅིག་ང་རང་ལ་ནམ་རྒྱུན་ཡོང་གི་ཡོད་པ་ཡིན་ཙང་། དེ་ཡང་ཤེས་ཡག་གི་ཆེད་དུ་ངས་ཟུར་ཙམ་ཅིག་ཞུས་ན་བསམ་སོང་། ཚན་རིག་པའི་འཇིག་རྟེན་ཆགས་ཚུལ་ཤེས་ཡོང་དུས་ད་བིག་བང་ཟེར་ཚུལ་དེ་ནང་འགོ་བཙུགས་ཡོད་རེད་བ། བིག་བང་ཟེར་དེ་སྒྲ་བཤད་འདྲ་བྱས་པ་ཡིན་ན། བིག་ཟེར་ན་ཆེན་པོ་ཅིག་བང་ཟེར་ན་ཁོ་སྒྲ་བམ་འདྲ་བ་འགན་ཡོང་དུས་བང་ཟེར་གྱི་ཡོད་རེད་བ། ད་དེ་འདྲ་བ་དོན་དག་རེད་བ། བིག་བང་ཟེར་གྱི། དེ་འདྲའི་ཅིག་ཁོ་ཚོ་མིང་བཏགས་དགོས་རེད། ད་དེ་ནས་བཟུང་སྟེ་འཇིག་རྟེན་ཆགས་པའི་འགོ་ཚུགས་པ་རེད། དེ་སྔོན་ལ་ག་རེ་ཡོད་པ་ག་འདྲ་ཡིན་པ་དེ་ད་ལྟ་ང་ཚོས་ཤེས་ཐུབ་ཀྱི་ཡོད་མ་རེད་ཟེར་གྱི་ཡོད་རེད། དེ་ལབ་དུས་དེ་སྔོན་ལ་གལ་ཡོད་མ་རེད་ཡ་གལ་ཟེར་གྱི་ཡོད་མ་རེད། ང་ཚོ་སྔོན་མ་ཚན་རིག་རྒན་དེ་ག་ལ་དྲི་བ་དྲིས་རྩོད་པ་བརྒྱབ་འདུག་པ་རེད། ད་ལྟ་གི་འགྲོ་བ་མི་ནི་ཅིག་ཁོ་བྱུང་སྟངས་དེ་ཚན་རིག་པ་ཅིག་ཤེས་ཡོང་དུས་ཡིན་མདོག་ཁ་པོ་བཤད་ཡོང་གི་ཡོད་རེད། དེ་ཡར་གཏུག་ས་དེ་བིག་བང་ཐོག་འགྲོ་དུས་དེ་ག་ནས་བྱུང་བ་རེད་ཟེར་དུས། ཡང་ཁོ་རང་ཚོ་གིས་དེ་I don't know ཟེར་གི་རེད་བ། དེ་ག་རེད་ཟེར་ཡོང་དུས་ཁོ་ཚོ་དཔེ་ལེན་དུས། ཁྱོད་རང་ཚོ་ཕར་ལྟ་དང་ཟེར་གི་རེད། གྱང་ཅིག་ཡོད་རེད། ད་ཁང་པ་ནང་ལ་ན་ཕ་ག་ལ་གྱང་དང་རྩིག་པ་སྒོ་ཡོད་རེད། སྒོ་རྒྱག་གི་ཡོད་ན། སྒོ་དེ་གི་ཚུར་ནང་ལ་ག་རེ་ཡོད་པ་དེ་ང་ཚོས་ཧ་གོ་གི་འདུག་ཨ་ཟེར། མིག་གིས་མཐོང་འདུག་ཨ་ཟེར། བྱས་ཙང་ང་ཚོས་དེ་ཤེས་ཀྱི་ཡོད་རེད་ཟེར། བིག་བང་ནི་ད་ལྟ་བར་དུ་ག་འདྲ་བྱུང་ཡོད་མེད་དེ་ང་ཚོས་ཤེས་ཀྱི་ཡོད། དེ་ཤེས་ཀྱི་ཡོད་རེད་ཟེར། སྒོ་གི་ཕ་ནང་དང་རྩིག་པའི་ཕ་ནང་ལ་ག་འདྲ་ཡོད་ང་ཚོས་ཤེས་ཀྱི་མེད་པ་ཟེར། འདི་གཅིག་ཡོད་གཉིས་ཡོད་ཡར་ཡོད་མར་ཡོད་ཟེར་ཤེས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར། དེ་ནང་གི་བིག་བང་གི་སྔོན་ལ་ག་རེ་ཡོད་མེད་དེ་ང་ཚོས་ཤེས་ཀྱི་ཡོད་མ་རེད་ཟེར། ཨོ་དེ་རེད། ད་ཁོ་རང་ཚོ་གི་རྩ་བའི་གི་བཤད་སྟངས་འདྲ་བོ་དེ་དེ་འདྲའི་འདྲ་བོ་ཅིག་སྒྲ་ཁོ་རང་གོ་དོན་དེ་བེང་ཞེས་པའི་སྒྲ་ཆེན་པོ་ཅིག་ཟེར་བཟོ་འདྲ་གོ་གོ། བིག་བང་ཟེར་ཡོང་དུས། ད་དེ་ལ་བོད་སྐད་ནང་འབའ་སྐད་ཆེན་པོ་ཡིན་ན་ཅིག་བྲིས་ཤེས་བསམ་སོང་། ཡང་ན་བིང་ཆེན་ཟེར་བྲིས་དགོས་རེད། སྒྲ་ཁ་དོག་བྲིས་ཡོད་ན། སྐབས་དེ་དུས་སྒྲ་ཡོད་རེད་པས་ཟེར་ན། ཐོག་མར་བིག་བང་འགོ་བཙུགས་པའི་སྐབས་སུ་བང་ཟེར་སྒྲ་དྲངས་པའི་དེ་འདྲའི་གི་སྒྲ། དེང་སང་གི་སྒྲ་དེ་དག་ཡོད་མ་རེད། ག་རེ་ཟེར་ན་སྒྲ་ཟེར་དེ་ཚོ་རྗེས་རྗེས་ལ་གྲུབ་པ་རེད་ཟེར་གི་ཡོད་རེད་བ། ཡིན་ན་ཡང་འབའ་སྐད་ཆེན་པོ་བྱུང་སྟངས་དེ་ཤེས་ཡོང་དུས། བང་ཆེན་པོ་ཅིག་བང་ཟེར་འགན་འོས་བཟང་དེ་ཁོ་ཚོ་འགྲེལ་བཤད་རྒྱག་གི་ཡོད་རེད་བ། དེ་ཡིན་ཙང་དེ་འདྲའི་གི་ཆ་ནས་མིང་ཁོ་རང་བིག་བང་ཟེར་བཏགས་པ་རེད་མ་གཏོགས་དངོས་གནས་ཀྱི་བང་ཟེར་ཡོད་པའི་སྒྲ་དེ་དེ་རུ་བྱུང་ཡོད་མ་རེད་ཟེར་འདྲ། དེ་ད་ཚན་རིག་པའི་བིག་བང་གི་སྒྲ་བཤད་དེ་བྱས། བིག་བང་དེ་ག་དུས་བྱུང་བ་རེད་ཟེར་ཡོང་དུས། མི་ལོ་ཐེར་འབུམ་ད་13། 13 ཟེར་མཁན། 14 ཟེར་མཁན། 15 ཟེར་མཁན་འདྲ་མི་འདྲ་འདུག་ཡིག་ཆ་ནང་། གང་ལྟར་དེ་འདྲའི་ཅིག་གི་རིང་སྔོན་ནས་བྱུང་བ་རེད་ཟེར། ད་ང་ཚོ་མ་ནོར་ཡ། གོ་ནོར་མ་ཐེབས་ཡ་ག་རེ་དགོས་པ་རེད་ཟེར་ན། ཁོ་ཚོ་གི་འཇིག་རྟེན་ཆགས་འཇིག་བཤད་པ་དེ་འཇིག་རྟེན་སྤྱི་ཡོངས་དེ་བཤད་དགོས་རེད། བིག་བང་ཟེར་བཤད་བསྡད་དེ། ད་ལྟ་ཡོད་བསྡད་པའི་ད་གནམ་དང་སྐར་མ་ཡོངས་སུ་རྫོགས་པ། གང་ལྟར་དུས་དང་ནམ་མཁའ་བར་སྣང་དང་བཅས་པ། ད་ལྟ་ང་ཚོ་གི་ཤེས་བྱ་ཡིན་ཟེར་བའི་ཡོད་དོ་ཅོག་ཚང་མ་དེ། གང་ནས་འབྱུང་སྟངས་དང་ཆགས་སྟངས་དེ་བཤད་ཀྱི་ཡོད། ད་བིག་བང་ཟེར་བཤད་ཡོང་དུས། ད་དེ་ལ་ང་ཚོས་འཇིག་རྟེན་ཆགས་སྟངས་ཟེར་བཤད་པ་ཡིན་ན། བོད་པའི་སེམས་ཀྱི་ནང་ལོགས་ལ་འཇིག་རྟེན་ཆགས་སྟངས་ཟེར་ཡོང་དུས་སྣོད་ཀྱི་འཇིག་རྟེན་གཅིག་པོ་ཆགས་སྟངས་འདྲ་བོ་ཅིག་དེ་ཡང་མང་པོ་ཅིག་གིས་ད་ལྟ་ང་ཚོ་འཛམ་བུ་གླིང་ཆགས་སྟངས་ནང་ཆོས་ནས་ཅིག་བཤད་ཡོད་རེད་བ། དེ་འདྲ་བོ་ཅིག་གོ་བ་རྒྱག་གི་ཡོད་རེད། གོ་འགྲོ་གི་འདུག་བ། དེ་འདྲའི་གོ་སོང་བ་ཡིན་ན། དེ་ནས་ཞེ་དྲག་གི་མགོ་ལོག་བརྩི་གི་ཡོད་རེད། ཧེ་བག་ཆེན་པོ་ཞེ་དྲག་ཤོར་འགྲོ་གི་ཡོད་རེད་བ། ང་ཚོ་ནང་པའི་ཁ་སང་འཇིག་རྟེན་ཆགས་ཚུལ་བཤད་དེ། དུས་དང་བར་སྣང་དང་ནམ་མཁའ་དང་ཡོད་དོ་ཅོག་ཚང་མ་འབྱུང་སྟངས་དེ་བཤད་ཀྱི་ཡོད་མ་རེད་བ། མཐར་གཏུགས་པ་ཡིན་ན་ད་ལྟ་ང་ཚོ་རྐང་པ་བཙུགས་བསྡད་ས་གི་འཛམ་བུ་གླིང་འདི་ཆགས་སྟངས་དང་དེ་ལས་ཕར་རྒྱ་ཆེ་རུ་སོང་བ་ཡིན་ན། སྟོང་གསུམ་མི་མཇེད་ཀྱི་འཇིག་རྟེན་གྱི་ཁམས་གཅིག་ཆགས་སྟངས་དེ་བཤད་ཡོད་རེད། དེ་གི་ཚང་མ་ལ་རིགས་འགྲེ་བཏང་དགོས་རེད། དེ་ཡང་སྣོད་ཀྱི་འཇིག་རྟེན་གཅིག་པོ་ཆགས་སྟངས་དེ་བཤད་ཀྱི་ཡོད་རེད་བ། གནད་འགག་གཅིག་ག་རེ་ཟེར་ན། ང་ཚོ་འཇིག་རྟེན་ཟེར་ཡ་དེ་གྲངས་ཡོད་མ་རེད་བ། གྲངས་ཀ་བརྒྱབ་བསྡད་ཡོད་རེད་བ། འཇིག་རྟེན་གཅིག་དང་འཇིག་རྟེན་གཉིས་ཟེར། སྒྲོལ་མ་འདོན་ཡོང་དུས་ནི་འཇིག་རྟེན་གསུམ་མགོན་ཆོས་རྒྱལ་ཞབས་ཟེར་ནས་འཇིག་རྟེན་གསུམ་དང་བཞི་དང་ཟེར་ད་གྲངས་ཀ་བརྒྱབ་ཡོང་གི་ཡོད་རེད་བ། ཚན་རིག་པ་གིས་འཇིག་རྟེན་ད་ལྟ་བིག་བང་ནས་ཆགས་རེད་ཟེར་བ་དེ་ལས་ཁོ་རང་དབྱིན་ཇི་གི་ཡུ་ནི་ཝར་སི་ཟེར་གི་ཡོད་རེད་བ། དེ་ང་ཚོས་འཇིག་རྟེན་ལ་བསྒྱུར་བ་ཡིན་ན། ཁོ་རང་ཚོ་ལ་དེ་འདྲ་བ་དེ་གཅིག་མ་གཏོགས་ཡོད་མ་རེད། གཅིག་དེ་ག་རེ་རེད་ཟེར་ན། དངོས་པོ་ཡོད་དོ་ཅོག་ཤེས་བྱ་ཡོད་དོ་ཅོག་ཚང་མ་ཚུར་རུག་རུག་བྱས་བཞག་པའི། རུག་རུག་བྱས་ཟེར་ན་མི་འདུག་ཚང་མའི་གི་གོང་བུ་གཅིག་ཡོད་རེད་བ། དེ་ལ་ཟེར་གི་ཡོད། ད་ཁ་ཚུགས་ཀྱི་ཡུ་ནི་ཝར་སི་ཟེར་ཡ་དེ་ང་ཚོའི་ཤེས་བྱ་ཟེར་ཡ་ན་ཕལ་ཆེར་དེ་དང་འདྲ་བོ་འདྲ་བོ་ཆགས་ཡོང་གི། ངས་མཚམས་མཚམས་རྩེད་མོ་རྩེ་ལབ་གི་ཡོད། ཡུ་ནི་ཝར་སི་ཟེར་ཡ་དེ་འཇིག་རྟེན་ཟེར་བརྗོད་དེ་མགོ་ལོག་ཞེ་པོ་རྩེ་གི་འདུག་དེ་ལ་ཤེས་བྱ་ཟེར་བརྗོད་ཡོད་ན་ཏག་ཏག་རེད་ཤག་ཟེར། ད་དེ་ལ་ཡང་ཞིབ་ཕྲ་འདྲ་ཤེས་དགོས་ག་རེ་ཟེར་ན། བཅུད་ཀྱི་སེམས་ཅན། འགྲོ་བ་སེམས་ཅན་དང་རྩྭ་རྩི་ཤིང་། འདི་ཚོ་དེ་ཤེས་པ་དེ་ཡང་ཚན་རིག་གི་ངོས་ནས་བཤད་པ་ཡིན་ན་སྡེ་ཚན་ལོགས་ཀ་འདྲ་བོ་ཅིག་རེད་བ། ང་ཚོ་རིག་པའི་གནས་ལྔ་ཡོད་ཟེར་བ་ཡོད། དེ་ནང་བཞིན། ཡང་ན་ནང་ཆོས་གཅིག་པོར་ཆ་བཞག་པ་ཡིན་ན་དབུ་མ་དང་ཕར་ཕྱིན་ཟེར་ལོགས་ཀ་ཡོད་རེད་བ། དེ་ནང་བཞིན་ཁོ་རང་ཚོ་གི་དངོས་ཁམས་རིག་པ་སྐྱེ་དངོས་རིག་པ་ཟེར་ཕྱེ་ཡོང་དུས་སྡེ་ཚན་དང་ལོགས་ཀ་འགྲོ་གི་རེད་དེ། དཔེར་ན་བཅུད་ཀྱི་སེམས་ཅན་འགྲོ་བ་མི་དང་རྩི་ཤིང་དེ་ཚོ་བཤད་ཡོང་དུས། འདི་ཚོའི་གྲུབ་ཆ་གི་ཕྲ་ཕུང་གི་མི་ཕར་ཕྲ་ཕུང་ནང་ལོགས་ཀྱི་རིགས་རྫས་ནས་ཀྱི་ཕར་འགྲོ་ཡོང་དུས་མཐའ་སྔ་མ་དེ་ག་པར་ཐུག་ཡོང་གི་རེད་ཟེར་ན། རྡུལ་ལ་ཐུག་ཡོང་གི་རེད་བ། ཨེ་ཊམ་ལ། རྡུལ་ཕྲན་ནས་མར་བབས་ནས་བཤད་ཡོང་དུས་ཡང་དངོས་ཁམས་རིག་པ་ནས་ཕར་འཛུལ་འགྲོ་གི་ཡོད་རེད། དང་པོ་སྐྱེ་དངོས་རིག་པ་དེ་བཤད་ཡོང་དུས་སྐྱེ་དངོས་རིག་པའི་གི་མར་མཐའ་མ་མར་སླེབས་ཡོང་དུས་ཡང་དངོས་ཁམས་རིག་པ་ནས་ཕར་འགྲོ་དགོས་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ད་ང་ཚོ་གི་གོ་ནོར་མ་ཐེབས་ཡ་གཅིག་ག་རེ་དགོས་རེད་ཟེར་ན། བིག་བང་ནས་འཇིག་རྟེན་ཆགས་པ་རེད་ཟེར་ཡ་དེ་འཇིག་རྟེན་དེ་ང་ཚོ་ནང་པ་གི་འཇིག་རྟེན་ཆགས་པ་རེད་ཟེར་འཇིག་རྟེན་དེ་གཉིས་ཀྱི་མ་འདྲ་བའི་ཁྱད་པར་དང་ད་ཆེ་ཆུང་ཟེར་ན་རེད། ངོས་འཛིན་བྱེད་སྟངས་མ་འདྲ་བ་ཆེན་པོ་ཡོད་པ་དེ་གཅིག་ཧ་གོ་དགོས་ཀྱི་རེད་ཟེར། དེ་ནས་ཚན་རིག་པ་གིས་བིག་བང་ནས་འགོ་བཙུགས་པའི་འཇིག་རྟེན་ཆགས་སྟངས་དེ་ད་ལྟ་བཤད་ཡ་དེ་རེད། ད་ང་ཚོ་བསྡད་ཡོད་ས་གི་འཛམ་བུ་གླིང་འདི་གི་ཆགས་སྟངས་དེ་ཡང་ཁོ་ལོགས་ཀ་བཤད་ཡོང་གི་རེད་བ། དཔེར་ན་བིག་བང་འགོ་བཙུགས་ནས་ལོ་ཐེར་འབུམ་14་ཡས་མས་ཡིན་ན། འཛམ་བུ་གླིང་འདི་ཆགས་ནས་ལོ་ཐེར་འབུམ་གསུམ་བཞི་སྐད་བཤད་ཡོད་རེད་བ། ད་ཉི་མ་ཡིན་ན་དེ་ལས་སྔ་ཙམ་ད་ཐེར་འབུམ་ལྔ་དྲུག་ཙམ་ག་ཚོད་བཤད་ཡོད། ང་ཏན་ཏན་མེད། དེ་འདྲའི་བྱེད་དུས་བྱེ་བྲག་གི་གོ་ལ་རེ་རེ་བཞིན་ལ་མར་བལྟ་བ་ཡིན་ན་ཁོ་རང་རེ་རེ་བཞིན་གྱི་ཡང་ཆགས་སྟངས་དེ་ཚན་རིག་པའི་ཟུར་དུ་བཤད་ཡོད་རེད་བ། ག་རེ་ཟེར་ཡོང་དུས་གོ་ལ་རེ་རེ་བཞིན་གྱི་ཆགས་སྟངས་རྦད་དེ་མ་འདྲ་བ་དང་དུས་ཚོད་མ་འདྲ་བ་ཆགས་བསྡད་ཡོད། ང་ཚོ་ནང་ཆོས་འདྲ་བོ་ཅིག་ཡིན་ན་སྤྱིར་བཏང་གི་གོ་ལ་ཟེར་ན་རེད། འཇིག་རྟེན་ཟེར་ན་རེད། ནང་ཆོས་ནས་བཤད་པའི་འཇིག་རྟེན་འདི་གོ་ལ་རེ་རེ་འཇིག་རྟེན་རེ་རེ་རེད་བ། དེ་ཡིན་དུས་དུས་ཚོད་དང་མ་འདྲ་མ་འདྲ་བ་ཡོང་གི་ཡོད་རེད། ཁ་ཤས་ཡར་ཆགས་པ་དང་ཁ་ཤས་མར་འཇིག་འགྲོ་བ་དེ་འདྲས་ཡོང་གི་ཡོད་རེད་དེ། ཆགས་ལུགས་ཆགས་སྟངས་འདྲ་བོ་དེ་གཅིག་པ་འདྲ་བོ་ཚང་མ་རང་འགྲེལ་བཏང་ཡ་འདྲ་བོ་ཅིག་བཏང་ཆོག་ཡ་ཅིག་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཚན་རིག་པས་དེ་ཆགས་ཀྱི་ཡོད་མ་རེད། ཚན་རིག་པ་ལ་གོ་ལ་འཛམ་བུ་གླིང་འདི་དང་འདི་འདྲ་བ་དང་ཉི་མ་དང་ཟླ་བ་དང་ད་ནམ་མཁའ་ནང་རེ་རེ་ ལྡན་པའི་དེ་ཟེར་གི་རེད། ཨརྠ་ལབ་དགོས། ཝོལཌ་ལབ་ན་ཡང་དེ་སྣོད་ཀྱི་དེ་ས་གཞི་ཧྲིལ་པོ་གཅིག་པོ་གོ་གི་མ་རེད། ཝོལཌ་ཟེར་དེ་སྣོད་བཅུད་གཉིས་འདི་དེའི་ནང་ལོགས་ནས་མང་ཆེ་བ་བཅུད་ཀྱི་འགྲོ་བ་སེམས་ཅན་གྱི་གནས་སྟངས་དེ་མང་བ་གོ་བདེ་བའི་བཟོ་ནས་འདུག་དེ་ཡིན་དུས་ང་ཚོ་ས་ཆ་དེ་ཆགས་སྟངས་ནས་ཤེས་ཡོང་ཡོང་དུས་ཁོ་ཚོ་ཨརྠ་ཟེར་དེ་མང་བེད་སྤྱོད་བཏང་འགྲོ། ང་ཚོ་གི་འཛམ་བུ་གླིང་འདི་ཆགས་སྟངས་ཚན་རིག་པས་ཤེས་ཡོང་དུས་ཨ་ནི་སྔོན་ལ་སྐར་མ་ཁ་ཤས་ཀྱི་ཕར་འཐོར། ཡང་བསྐྱར་ཚུར་འདུས་ཡོང་བ། དེ་འདྲའི་སྐད་ཆ་བཤད་ཀྱི་ཡོད་རེད་བ། ད་ལྟ་ནམ་མཁའི་དབྱིངས་སུ་སྐར་མ་ཁ་ཤས་ཕར་འཐོར་འགྲོ་ཡ། ཁ་ཤས་ཚུར་གྲུབ་ཡོང་གི་ཡོད་བ། ད་དེ་ཚན་རིག་པས་བཤད་བསྡད་ཀྱི་ཡོད་རེད། དེ་བིག་བང་གི་ཁྱབ་ཁོངས་ཀྱི་ནང་ལོགས་ལ་ཁོ་ཚོས་སྐད་ཆ་བཤད་བསྡད་ཀྱི་ཡོད་རེད་བ། བྱས་ཙང་ཁོ་ཚོས་འཛམ་བུ་གླིང་ཨརྠ་འདི་ཚུར་གྲུབ་སྟངས་འདི་བཤད་ཡོང་དུས་ང་ཚོ་ནང་པ་གི་འཇིག་རྟེན་ཆགས་སྟངས་འདི་བཤད་ཡོད་རེད། དེ་དང་འདྲ་བོ་ཞིག་ཡོད་རེད། ཚན་རིག་པས་ཨརྠ་འདི་ཡོང་བའི་སྐབས་སུ་ད་བར་སྣང་ཡོད་རེད། ཁོ་བིག་བང་འགོ་བཙུགས་ཚར་ནས་ལོ་ཐེར་འབུམ་མང་པོ་འགྲོ་ཟིན་པ་རེད་བ། བར་སྣང་ཡོད་རེད། ནམ་མཁའ་ཡོད་རེད། ཨ་ནི་ང་ཚོ་ཆགས་ས་གི་འཛམ་བུ་གླིང་འདི་ཡོད་ས་དེ་ནམ་མཁའ་སྟོང་པ་རེད་དེ་ཡོད་ཟེར་ན་འགྲིག་གི་ཡོད་རེད། དེ་ནས་སྐར་མ་གཅིག་ཕར་འཐོར་ནས་གང་ལ་གང་འཚམ་སྟོང་པ་འདྲ་བོ་ཆགས། ཡང་དེ་ཚོ་འདུས་ནས་ང་ཚོ་འཛམ་བུ་གླིང་དང་ཉི་མ་དང་ཟླ་བ་དང་ཅི་ཅི་གྲུབ་ཡོང་བ་རེད་ཟེར་དེ་ཚོ་དེ་ནང་ཆོས་ནས་འཇིག་རྟེན་ཆགས་སྟངས་བཤད་པ་དང་འདྲ་བོ་འདྲ་བོ། སྔོན་མ་བསྐལ་པ་གཅིག་ཕར་འགྱེལ་ནས་སྟོང་པ་ཆགས། ཨ་ནི་ཚུར་འདུས་ཡོང་ཟེར་ཡོད་རེད་བ། ལྷག་པར་དུ་ད་ལྟ་ང་ཚོ་འཛམ་བུ་གླིང་འདི་ལ་ས་དང་ཆུ་དང་མང་པོ་ཅིག་ཡོད་རེད་བ། ཁོ་དེ་གའི་ཆགས་སྟངས་དེ་ཤེས་དགོས་བ། འོ་དེ་ཤེས་ཡོང་དུས་ད་གང་ལྟར་དང་པོ་ས་འདི་ཡོང་སྟངས། དེ་ནས་འཛམ་བུ་གླིང་རྒྱ་མཚོ་ཆེན་པོ་འདི་འདྲ་ཅིག་ཡོད་རེད། དེ་གའི་གྲུབ་སྟངས། རྩི་ཤིང་ནགས་ཚལ་དེ་གའི་བྱུང་སྟངས་དེ་ཤེས་ཡོང་དུས་ནི་ང་ཚོ་གི་འཛམ་བུ་གླིང་འཇིག་རྟེན་ཆགས་སྟངས་ཤེས་བསྡད་པ་དང་འདྲ་བོ་འདྲ་བོ་དེ་ཡོད་རེད། དེ་ཡིན་དུས་བྱེ་བྲག་གི་ང་ཚོ་འཛམ་བུ་གླིང་འདི་ལ་མར་བབས་ནས་ཚན་རིག་པའི་ཆགས་སྟངས་ཤེས་པ་དང་། དེ་ནས་ཚན་རིག་པའི་ཡུ་ནི་ཝར་སི་ཆགས་སྟངས་ཤེས་པ་གཉིས་དེ་དཔེ་དེ་རྒྱ་མཚོ་དང་རྒྱ་མཚོའི་ཆུ་རུད་ནང་བཞིན་གྱི་ཁྱད་པར་ཆེན་པོ་ཡོད་རེད། དེ་ནས་ང་ཚོ་ནང་པ་གི་འཇིག་རྟེན་ཁམས་ལ་མཐའ་ཡོད་མ་རེད་བ། འཇིག་རྟེན་སྤྱི་ཡོངས་ནས་ཤེས་ཡོང་དུས་མཐའ་མེད་ཟེར་གྱི་ཡོད་རེད། འཇིག་རྟེན་ཆགས་འཇིག་ཤེས་པ་དེ་འཇིག་རྟེན་བྱེ་བྲག་པ་གཅིག་གི་ཆགས་འཇིག་དེ་ཤེས་ནས་དེ་ཚང་མ་ལ་རིགས་འགྲེ་བཏང་ཡ་བྱེད། འཇིག་རྟེན་སྤྱི་ཡོངས་ཀྱི་ཐོག་མ་ཡང་མེད། མཐའ་མ་ཡང་མེད། ད་མཐའ་མ་ཡོད་མེད་གང་ཞིག་དེ་གང་ལྟར། དང་པོ་འཇིག་རྟེན་ཁོ་རང་སྤྱི་ཡོངས་དེ་འདི་ནས་འབྱུང་བའི་ཟེར་ཡ་མེད། ནམ་མཁའ་སྟོང་པ་ལས་རླུང་གཡོས་ཟེར་བ་དེ་འཇིག་རྟེན་བྱེ་བྲག་པ་གཅིག་གི་ཆགས་སྟངས་དེ་ཤེས་བསྡད་ཡོད་རེད་བ། དེ་ཡིན་དུས་སྤྱི་ཡོངས་ཀྱི་འཇིག་རྟེན་ཟེར་ཡ་དེ། འདི་ནས་གྲུབ་པ་རེད། འདི་འདྲས་ཀྱི་གྲུབ་པ་རེད་ཟེར་ཅིག་ཤེས་ཐུབ་ཀྱི་ཡོད་མ་རེད། ཚན་རིག་པས་ད་ལྟ་ཅིག་ཤེས་ཡོང་གི་ཡོད་རེད། འཇིག་རྟེན་དང་པོ་འདི་བིག་བང་ནས་བྱུང་བ་རེད། འགོ་བཙུགས་པ་རེད་ཟེར་ཅིག་ཨ་ནི་དེ་ལ་མཐའ་ཡོད་རེད་ཟེར། ཁ་ནང་ནས་ད་ལྟ་འགྱིག་གི་ལྒང་བུ་ཕུད་བསྡད་པ་ནང་བཞིན་གྱི་ཁོ་ཕར་རྒྱ་སྐྱེད་ནས་ཤོར་བ་ནམ་མཁའ་ནང་ལོགས་ལ། ཁོ་རང་གི་ཕྱི་ལོགས་ལ་དེ་གང་ཡང་མེད་པ་འདྲ་བོ་ཅིག་ནམ་མཁའ་ཡང་ཡོད་མ་རེད་ཟེར་ཡོང་དུས་ད་ང་ཚོ་ད་བོད་པ་ཚང་མ་ད་ཡིན་མིན་མི་ཤེས་ཀྱི། དཔེ་ཆ་ལྟ་མཁན་དེ་ཚོ་འདྲ་བོ་ཡིན་ན་ད་བློ་ཡུལ་ལ་མ་ཆུད་པ་འདྲ་བོ་ཅིག་ཧང་སང་འདྲ་བོ་ཡོང་གི་ཡོད་ཀྱི་རེད་བསམ་གི། ཡང་དེ་འདྲའི་གི་གྲུབ་མཐའ་གི་ལྷད་ཞུགས་ཟེར་ན་མི་འདུག་ད་གྲུབ་མཐའ་གིས་མ་བཅོས་པའི་མི་ཅིག་ཡིན་ན་དམིགས་བསལ་གྱི་ཚོར་སྣང་ཟེར་མཁན་ཡོད་མེད་ཡང་མི་ཤེས། དེ་གང་ལྟར་དེ་གི་ཕྱི་ལོགས་ལ་ག་གེ་མེད་པ་འདྲ་བོ། ནམ་མཁའ་ཡང་མེད་པ། དུས་ཚོད་ཡང་མེད་པ། འཇིག་རྟེན་གྱི་མཐའ་ཅིག་ཡོད་པ་འདྲ་བོ་ཅིག་ངོས་འཛིན་བྱེད་བསྡད་ཀྱི་འདུག་བ། ནང་པ་གི་དེ་བྱེད་ཀྱི་ཡོད་མ་རེད། དེ་ཁོ་ཡང་མི་འདྲ་བ་ཅིག་ཆགས་ཀྱི་ཡོད་རེད་བ། དེ་ནས་མ་འདྲ་བ་ཆེ་ཤོས་གཅིག་དེ་དུས་ཚོད་དེ་ད་ཞེ་དྲག་གི་ཁྱད་པར་ཡོད་རེད་བ། དུས་ཚོད་རིང་ཐུང་ཅིག་ཡོད་རེད་བ། ནང་པ་གི་ཤེས་ཡོང་དུས་ད་ང་ཚོ་གི་རྐང་པ་བཙུགས་བསྡད་ས་གི་འཛམ་བུ་གླིང་འདི་འདྲ་ཅིག་ཆ་མཚོན་པ་ཡིན་ན་ཡང་། ཁོ་ཚུར་ཆགས་པ་དང་ཕར་འཇིག་པ་གི་དུས་ཚོད་འདི་ལ་ད་ལོ་ལ་བརྩིས་པ་ཡིན་ན་ཨང་ཀི་ལ་བརྩི་ཡ་མེད་ཟེར་དགོས་རེད། གྲངས་ཀ་མེད། གྲངས་མེད་རེད་བ། གྲངས་མེད་གཅིག་མ་རེད། ད་གྲངས་མེད་མང་པོ་རེད་བ། གྲངས་མེད་ཟེར་དུས་ཀླད་ཀོར་60་ཐམ་པ་ཡོད་རེད་བ། གྲངས་མེད་འདྲ་བོ་དེ་ཡར་བརྩིས་དུས་ཀླད་ཀོར་60་ལ་གྲངས་མེད་རེད་བ། བྱས་ཙང་ང་ཚོ་འཛམ་བུ་གླིང་འདི་རྐང་པ་བཙུགས་བསྡད་ས་གི་འཛམ་བུ་གླིང་རིལ་རིལ་འདི་ཆགས་པའི་འགོ་བཙུགས་ནས་ཡོངས་སུ་མ་གྲུབ་ཀྱི་བར་ལ་ད་བསྐལ་པ་བར་གྱི་བསྐལ་པ་མང་པོ་བཤད་ཡོང་གི་ཡོད་རེད་བ། ཨ་ནི་ཁོ་རང་གནས་པའི་བསྐལ་པ་མང་པོ། དེ་ནས་མར་ཆགས་འཇིག་པའི་འགོ་བཙུགས་ནས་མ་འཇིག་གི་བར་གྱི་བསྐལ་པ། བར་གྱི་བསྐལ་པ་20་20་འདྲ་དེ་འདྲ་བཞག་ཡོང་དུས་ཞེ་པོ་གི་དེ་རེད་བ། བར་གྱི་བསྐལ་པ་གཅིག་ལ་ལོ་གྲངས་ཀ་མེད་ཟེར་སངས་རྒྱས་རང་གིས་གསུངས་ཡོད་རེད་བ། གྲངས་ཀ་རྒྱབ་ཐུབ་ཡ་ཡོད་མ་རེད་ཟེར། དཔེ་འདྲ་བཞག་ནས་ཕར་དཔེ་ལེན་མ་གཏོགས་གི། གཅིག་ནས་གཅིག་ལ་ཕར་མིང་འདྲ་ཅིག་ཡོད། ད་ང་ད་ལྟ་དྲན་གྱི་མི་འདུག་དེ་གང་ལྟར་ལྕགས་གྲུ་བཞི་ཡིན་ན་འདྲ། ཧྲིལ་པོ་གདུང་མ་འདྲ་བོ་ཅིག་ཡིན་ན་འདྲ། ད་ཧི་མ་ལ་ཡའི་གི་ཆེ་ཆུང་ཙམ་ཅིག་རྒྱ་གར་ནས་རྒྱ་ནག་བར་ལ་མར་བཞག་ནས་མར་སླེབས་བསྡད་པ་ད་དེ་འདྲའི་གི་ལྕགས་ཆེན་པོ་ཅིག་ཡོད་ན། དེ་ལོ་100་རེ་རེ་དུས་རེ་འཇམ་པོ་ཀ་ཤི་ཀ་ཁ་རག་འདྲ་ཅིག་གི་ཐེངས་མ་རེ་རེ་ཤི། ད་ངོས་གཅིག་ནས་མ་གཏོགས་ཚང་མ་ཤི་ཐུབ་ཀྱི་མ་རེད་བ། མི་གཅིག་འགྲོ་ཐུབ་ཀྱི་མ་རེད་བ། རྒྱ་གར་ནང་སྐོར་རྒྱབ། ངོས་གཅིག་ནས་ཐེངས་མ་གཅིག་ཤི་གཅིག་མ་གཏོགས་ཡང་མང་པོ་ཤི་ད་བཏང་ཡོད་མ་རེད་ད། ཐེངས་མ་གཅིག་ཤི་དེ་ཡང་ལོ་100་རེ་ནས་ཐེངས་མ་རེ་རེ་མ་གཏོགས་ཤི་ཡ་ཡོད་མ་རེད་ཟེར་གི། དེ་འདྲའི་བྱེད་དུས་དེ་ནས་བསྐྱར་དུ་ག་དུས་རྫོགས་ཀྱི་རེད་ཟེར་ཡོང་དུས། ད་བློ་ཡུལ་མ་ཆུད་པ་འདྲ་བོ་ཅིག་རེད་བ། ལྕགས་ནི་ག་རེ་རྒྱ་གར་ནས་རྒྱ་ནག་སླེབས་དུས་རི་ཡི་ཆེ་ཚད་དེ་འདྲ་ཅིག་ཡར་ཁོ་རང་མཐོ་ལོས་ཁོ་རང་རྒྱ་དཔང་རི་དང་མཉམ་པ་རིང་ཐུང་དུ་རྒྱ་གར་ནས་རྒྱ་ནག་བར་སླེབས་བསྡད་མཁན་ཅིག་ཡོད་རེད་བ། དེ་ལ་རེ་གཅིག་གི་ལོ་100་རེ་ཐེངས་མ་རེ་རེ་ཤི་དུས་ད་ཁོ་རྫོགས་ཡས་སི་ཕལ་ཆེར་མེད་པའི་བཟོ་འདྲ་བོ་རེད་བ། ཡིན་ན་ཡང་ཉི་མ་གཅིག་རྫོགས་འགྲོ་གི་རེད་བ་ཁོ། རྫོགས་རེད་ཟེར་ཡིན་ན། དེ་རྫོགས་ཚར་ན་ཡང་བར་གྱི་བསྐལ་པ་གཅིག་ད་རུང་རྫོགས་ཡོད་མ་རེད་གསུངས་འདུག་བ། དེ་ཚོ་བར་གྱི་བསྐལ་པ་རེ་རེ་ལ་ད་དེ་ག་ཙམ་ཅིག་གི་དུས་ཚོད་ཀྱི་ནང་པ་བཤད་ཀྱི་ཡོད་རེད་བ། ད་ཚན་རིག་པས་བར་གྱི་བསྐལ་པ་འདི་ག་རེ་ཟེར་གྲངས་མེད་ལ་ཡར་འགྲོ་གི་བཞག་ནས་ཐེར་འབུམ་ཁ་ཤས་སྐད་ཆ་བཤད་ཡོང་གི་ཡོད་རེད་བ། ཐེར་འབུམ་ཟེར་ཡས་དེ་གྲངས་མེད་ཀྱི་ཕྱེད་ཀ་མ་གི་སུམ་རུ་ལ་ཡར་སླེབས་ཀྱི་ཡོད་མ་རེད། ཐེར་འབུམ་དེ་དབྱིན་ཇི་གི་བི་ལིན་ཟེར་ཡས་དེ་ད་ང་ཚོ་བོད་པའི་ཐེར་འབུམ་ལ་ཟེར་གི་འདུག་བ། བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ་དུང་ཕྱུར་ནི་ཐེར་འབུམ་ཟེར་བརྩི་འགྲོ་གི་ཡོད་རེད་བ། དེ་བརྩི་ཡོང་དུས་ཕལ་ཆེར་ཐེར་འབུམ་ལ་ད་ཀླད་ཀོར་ག་ཚད་ཡིན་ན། ད་ནི་ད་ལྟ་དྲན་གི་མི་འདུག་དེ་ཀླད་ཀོར་10་ཙམ་ཡིན་འགྲོ། གང་ལྟར་འཇིག་རྟེན་གྱི་ཁམས་ཡུ་ནི་ཝར་སལ་བིག་བེང་ཁོ་རང་བྱུང་ནས་ཐེར་འབུམ་14་15་མ་གཏོགས་བྱུང་ཡོད་མ་རེད། འཛམ་བུ་གླིང་ཁོ་རང་ཆགས་ནས་ཨ་ནི་ཐེར་འབུམ་གསུམ་བཞི་མ་གཏོགས་འགྲོ་ཡོད་མ་རེད་ཟེར་ཡོང་དུས། ད་དེ་གཉིས་ཀྱི་ཁྱད་པར་དེ་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་ཡར་ཆགས་ཡག་རེད། མར་འཇིག་ཡག་རེད། ཚན་རིག་པས་བཤད་པ་ཡིན་ན་ད་ཉི་མ་དེ་འཛམ་བུ་གླིང་འདི་གི་ད་ལྟ་བྱས་ན་ཕོ་གསར་འདྲ་བོ་རེད། དེ་ནས་ཡང་ཐེར་འབུམ་གསུམ་བཞི་གི་རྗེས་ནས་འཇིག་འགྲོ་གི་རེད་བཤད་གི་ཡོད་བ། ནང་པ་གི་འཇིག་དང་འཇིག་འགྲོ་གི་ཡོད་རེད་དེ། ནི་བར་གྱི་བསྐལ་པ་མང་པོ་ཅིག་བརྒྱུད་དགོས་ཀྱི་རེད་བ། དེ་བར་གྱི་བསྐལ་པ་གཅིག་ལ་ལོ་ཐེར་འབུམ་བརྩིས་པ་ཡིན་ན་ཐེར་འབུམ་གཅིག་གཉིས་ཤིག་བརྩིས་པ་ཡིན་ན་ཐེར་འབུམ་གྲངས་ཀ་མེད་པ་ཡོད་རེད་བ། འོ་དེ་ཡང་ནང་ཆོས་དང་ཚན་རིག་གཉིས་ཀྱི་བར་གྱི་ཁྱད་པར་དང་ཧེ་བག་ཆེ་ཡ་འདྲ་བ་གཅིག་རེད་ཤག་བསམ་གྱི་འདུག་དེ་ནས་ཧེ་བག་ཆེ་ཡ་འདྲ་བ་གཅིག་ག་རེ་ཟེར་ཡོང་དུས། ང་ཚོ་གི་ནང་པ་ནས་བཤད་ཡོང་དུས་ཁོ་རང་ཚོ་གི་མཐོང་བསྡད་ཡ་དེ་ག་རང་གི་ཆགས་སྟངས་ཅིག་མ་གཏོགས་གི་དེ་ལས་གཞན་པའི་གི་དམིགས་བསལ་གྱི་དུས་དང་བར་སྣང་དང་འཐེན་ཤུགས་དང་དེ་གི་ལྗིད་ཁོག་དང་དེ་གི་སྐད་བཤད་གི་ཡོད་མ་རེད་བ། ནང་པའི་སྐད་ཕལ་ཆེར་ངས་ཤིན་ཏུ་མཐོང་མ་མྱོང་དེ་འདྲ་བཤད་གི་ཡོད་བ། ཚན་རིག་པས་འཇིག་རྟེན་ཆགས་སྟངས་དེ་བཤད་ཡོང་དུས་གཙོ་བོ་དེ་ཚོ་བཤད་ཡོང་གི་བ། གལ་ཆེ་བ་འདྲ་བོ་ཅིག་དེ་ཚོ་བརྩིས་ནས་བཤད་ཡོང་གི་བ། ལྷག་པར་བར་སྣང་དེ་གལ་ཆེན་པོ་བྱས་ནས་བཤད་ཡོང་གི་བ། བར་སྣང་ཁོ་རང་འཇིག་རྟེན་ཁམས་ཀྱི་གྲུབ་ཆ་འདྲ་བོ་ཅིག་ངོས་འཛིན་བཟོ་ཡོང་གི་བ་ཚན་རིག་པ་གིས། ང་ཚོ་གི་བར་སྣང་ཟེར་ཡ་དེ་འཇིག་རྟེན་ཁམས་ཀྱི་གྲུབ་ཆ་འདྲ་བོ་གི་ངོས་འཛིན་བཟོ་གི་ཡོད་མ་རེད། ཁོ་རང་རྟག་པ་འདྲ་བོ་དང་པོ་ནས་ཡོད་སྟབས་དེ་ལ་འགྱུར་བ་ཁྱོན་ནས་མེད་པ་འདྲ་བོ་ཅིག་མ་གཏོགས་གི་དམིགས་བསལ་གྱི་དེ་ལ་ཚོར་སྣང་ཟེར་གི་སླེབས་མི་འདུག་བ། དེང་སང་ཚན་རིག་པ་དེ་མང་ཆེ་བ་ཅིག་གིས་བར་སྣང་ཟེར་ཡ་དེ་འཇིག་རྟེན་ཁམས་ཀྱི་གྲུབ་ཆ་གཙོ་བོ་ཅིག་ཡིན་པ། དུས་ཚོད་དང་ཡང་འབྲེལ་བ་ཡོད་པ། ཨ་ནི་བར་སྣང་དེ་ང་ཚོ་ནང་བཞིན་རྟག་པ་མ་ཡིན་པ་བར་སྣང་ལ་འགུག་ཡ་དང་སྐྱོར་ཡ་དང་ཅིག་དེ་འདྲ་ཡོད་བསྡད་པ། དེ་ད་ང་ཚོ་གི་ནང་ཆོས་དང་འདི་འདྲའི་གི་ཐོག་ནས་ཕལ་ཆེར་བཤད་གི་མེད་པའི་བཟོ་འདྲ་བོ་རེད། ད་བཤད་གི་ཡོད་ན་གསལ་ཁ་དེ་འདྲའི་རང་མ་ཤེས་པ་ཅིག་དེ་ཁྱད་པར་འདྲ་བོ་ཅིག་རེད་ཤག་བསམ་གི་འདུག་སྤྱིར་བཏང་ནམ་མཁའ་ཟེར་ཡ་དེ་ཡིན་ཡང་ད་གལ་ཆེན་པོ་ཞེ་པོ་རེད་འདུག་བ། ད་ནམ་མཁའ་དང་བར་སྣང་གི་ཁྱད་པར་ཤེས་ན་རེད་མ་ཤེས་ན་རེད། དཔེ་ཆ་བརྩི་བ་ནང་བཞིན་ཁྱད་པར་ཤེས་ནས་ཞེ་པོ་ཞེ་པོ་དེ་རིག་པའི་ཞིང་ཁམས་བཟོ་འདྲ་གལ་མི་འདུག་བསམ་གི་འདུག་དངོས་གནས་བྱས་པ་ཡིན་ན་ང་ཚོས་བསམ་བློ་ཅིག་གཏོང་བ་ཡིན་ན། བར་སྣང་འདི་ད་གལ་ཆེ་ཤོས་ཅིག་ཆགས་ཡོད་རེད་བ་ཁོ། བར་སྣང་མེད་ན་གང་ཡང་ཡོང་ཐུབ་ཀྱི་མ་རེད་བ། གཟུགས་ཅན་ཅིག་འགུལ་སྐྱོད་རྒྱབ་པ་དང་ད་སྐྱེ་དངོས་ཅིག་ན་ཡར་ཚ་ཡ་ནི་དཔེར་ན། དབུགས་ཀྱིས་བཏང་བ་ཡིན་གྱི་ཚང་མ་བར་སྣང་དང་འབྲེལ་བ་ཆགས་ཡོད། བར་སྣང་མེད་ན་ཡོང་ཡ་མེད་པ། བསམ་བློ་ཡག་པོ་བཏང་བ་ཡིན་ན། ཡིན་ན་ཡང་གལ་ཆེ་ཤོས་དང་རྩ་ཆེ་ཤོས་དེ་འགྲོ་བ་མི་གི་རིགས་ཟེར་ཡ་དེ་གི་སྣང་མེད་ཤོར་འགྲོ་གི་ཡོད་རེད་བ། དེ་རྒྱུན་ལྡན་དང་དཀྱུས་མ་འདྲ་བོ་ཅིག་ཐོག་ནས་སྣང་མེད་ཤོར་ནས་ལྷག་འགྲོ་གི་ཡོད་རེད་མ་གཏོགས།